ཨོ་ད་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ར། དེ་རིང་གི་བརྙན་ཐུང་འདི་ད་རང་མ་ར། ང་སྐྲ་དེ་ཟིང་པོ་ཆགས་ཤག་སྐྲ་སྡུག་པ་ལེན་པ། ད་སྐྲ་ཞིག་སྡུག་པ་ལུགས་ག་འདྲ་ཆགས་ཡོད་མེད་ར། ས་རིང་རིང་པོ་ཆགས་དང་། སྡུག་པ་ཡིན་པ་ད་ལྟ་བ་མ་ར། ད་ཀུན་ས་རང་Let's go. ད་ཡིན་འདི་འདུག་རེད། ནག་ཁུང་ཆགས་ཚར། ང་དགོང་དག་ལེན་པ་ཡ། ཨ་མ་མཉམ་དུ་ཅིག་ཟ་འགྲོ་ཞིག་སྤྲོད་ར། ཞོར་དུ་ལ་སྐྲ་ཞིག་གཏུབ་བཞིན་པ། ད་ག་འདྲ་ཆགས་ཡིན་ཧ་མ་སོང་ར། ད་ཁྲོམ་ས་རང་བཙན་སླེབས་ཚར་ཡིན་ར། ཨ་ནི་ད་སྐྲ་གཏུབ་ཚར་བ་ཆེ། ཀ་ཡི་ཤིང་བཟོ་ང་སྐུ་ཞིག་ཀ་མེན་བྲིས་རོགས་བྱེད་དང་། ང་སྐྲ་འདི་ག་འདྲ་ཡོད་མེད་ར། ད་ངས་འདི་2023་ད་ང་ད་ཡོད་ཊེ་ནིང་ག་ལོར་ད་ཊེ་ནིང་ནང་ཡོད་དུས་ནས་རེད་ཡ། ངས་སྐྲ་བཅད་ཐུབ་མེད། It means ད་ད་ལྟ་ཟླ་བ་གཉིས་འགྲོ་ཡོད་ཀྱི་རེད། ཟླ་བ་གཉིས་གསུམ་འགྲོ་ཡོད་ཀྱི་རེད། སྐྲ་བཅད་ཐུབ་མེད་ཡ། སྐྲ་དེ་ཕར་སི་ཊི་ཊའིམ་ཡ། ད་ལོ་མང་ད་ཟླ་བ་མང་པོ་ཅིག་གཏུབ་པའི་ར། ག་འདྲ་ཆགས་ཡོད་མེད་ཧ་མ་སོང་ར། ཁྱེད་ཚོ་ང་ཀ་མེན་བྲིས་ད་སྐྲ་འདི་ག་འདྲ་འདུག་ཡོད་མེད་ར། གཞན་པ་སྐྲ་ཏིས་རིང་འདྲ་གི་འགྲོ་མཐོང་གི་འདུག་འདི་ཡ། དུས་རིང་འདྲ་ཞིག་ལ་ཏིས་དུས་ཏིས་ཤིག་གཏུབ་པ་ཡ་ར་ཅིག་བྱས་ན་མེད། ཁྱེད་ཚོ་ཀ་མེན་བྲིས་རོགས་བྱེད་ད་ཡ། ད་ད་ཚོང་མི་འདུག་ཏིས་དེ། ངས་རྐང་འཛིན་ཕེ་རེཤ་པར་ཡིན་པ་ཡ། ག་ཚོད་ན་ད་དེ་དགོང་དག་ཆགས་ཚར་ད་དེ་ག་སྐྲ་གཏུབ་ར། ཨ་ནི་ག་འདྲ་མཐོང་གི་ཡོད་མེད་ཧ་མ་སོང་། ད་དེ་ལྟ་བ་སོང་ས། ཁྱེད་ཚོ་མཆན་ནང་བྲིས་རོགས་བྱེད་ད་ར། ག་འདྲ་མཐོང་གི་ཡོད་མེད། ཅོག་ཙེ་མཐོང་གི་འདུག་ཡ། ག་འདྲ་མཐོང་གི་འདུག་ར། ང་བེད་དགོས་ར། ད་ད་ག་ལོར་ད་ད་ཉི་མ་སྔོན་ཆད་གཏུབ་ར་གཏུབ་ར་ཡ། དེ་ག་ལོར་དེ་ཚ་ཁ་ཚིག་གི་འགྲོ་ཆ་དེ་ཞིག་ང་མེད། ང་རང་ར་ཡ་ག་འདྲ་མཐོང་གི་ཡོད་མེད་འགྲོ་ཡ། ཧ་མ་སོང་། སྐྲ་གཏུབ་ར་སྐྲ་གཏུབ་ར་ལམ་སང་ཅིག་སྐྲ་གཏུབ་ར་ཅིག་ཨེ་འདྲ་འགྲོ་ཕིལ་ལི་འདུག་ཅིག་ག་ལོར་སློབ་གྲྭ་ལ་ཡོད་རྒྱུ་འགྲོ་མེད། ཡ། ང་ཧ་མ་སོང་འདི་ཡ། དེ་ཚ་ཁ་ཚིག་གི་འགྲོ་ཆ་དེ་ཞིག་ཨོ་སྐྲ་ཨེ་འདྲ་བྱས་ན་ག་འདྲ་འདུག་ཅོག་ཙེ་དེ། སྐྲ་ཨེ་འདྲ་བྱས་ན་ཡང་དེ་ནོར་མལ་འགྲོ་མཐོང་སོང་ཡ། ང་ར་ཤེལ་སྒོ་ནང་ཅིག་ལྟ་ཡིན་པ་ཡ། ཤེལ་སྒོ་ཕར་དོ། ཤེལ་སྒོ་ནང་ཅིག་ལྟ་ཡིན་པ། སྐྲ་ཨེ་འདྲ་འགྲོ་ཟེར་ཡིན་པ། སྐྲ་ཨེ་འདྲ་བྱས་ན་ག་འདྲ་དེ་ད་གཏུབ་མེད་རྒྱུ་འགྲོ་ཞིག་ལྟ་ཡ། ཧ་མ་སོང་། སྐྲ་གཏུབ་ར་གདོང་ཡོད་སྐམ་མདོག་རོ་ཕིལ་ལི་ཞིག་ཞིག་ད་ང་སྐམ་པོ་ད་ཡོད་རེད་ད། བ་དེ་ནས་སྐྲ་ཡོད་དུས་ཅིག་ཡང་ཏག་ཏག་ཡོད་ཀྱི་རེད། སྐྲ་གཏུབ་ར་ཧོབ་དེ་ནས་གདོང་པུ་ར་ཅིག་སྐམ་པོ་རོ་ཡ། ཨེ་འདྲ་འགྲོ་མཐོང་གི་འདུག་མེད། ད་ག་སྐྲ་ཨེ་འདྲ་བྱས་ན་ག་འདྲ་འདུག་ཅིག་ཡ། སྐྲ་ཨེ་འདྲ་པུ་ར་མ་ཤེས་པ་ཡིན་ཡ། ཨེ་བྱས་ན་ཅོག་ཙེ་དེ། ཧའི་ད་ད་ད་རྗེས་ལ་ཅིག་བྱས་ན་ཨ་ཕ་ལ་མ་ལ་ད་དེ་ཞིག་སྟོན་འོ་ར། སྐྲ་དེ་ག་འདྲ་ཞིག་འདུག་ལབ་ནི་མེད། ད་ཧ་མ་སོང་། ད་སྐྲ་གང་འདི་ད་ངས་གཏུབ་མེད་ར། སའིཌ་གཅིག་པུ་གཏུབ་ཡིན་པ། ཁ་ན་མ་སའིཌ་ཡུན་རིང་པོ་ཆགས་སོང་ཡ། ང་གཉིས་ལ་ཡ་དེ་བ་ཡུན་རིང་པོ་ཆགས་སོང་མེད། འོ་འདི་སའིཌ་གཅིག་པུ་གཏུབ་ཡིན་པ། མདུན་གཏུབ་མེད་ད་ལྟ་ཡ། མདུན་འདི་རྗེས་ལ་དེ་འདི་བྱས་ཡ། ད་ལྕགས་སྲིན་པོ་ཆགས་ན་གཏུབ་བྱས་ཡ་ར། ཡ། གཞན་པ་ད་དངོས་གནས་ང་དང་ཤོས་པཱ་ལགས་འགྲོ་ཟེར་བསམ་སོང་ཡ། པུ་ར་པུ་ར་རིང་པོ་ས་ར་པཱ་ལགས་འགྲོ་མེད་དམ་བཞག་བསམ་སོང་ཡ། ད་འོ་འདི་ཆ་ཡིན་མི་འདུག་ར། ཨ་ནི་ད་ད་གཏུབ་བྱས་ར། ད་ད་ད་ཤི་ནས་ར། ད་རྗེས་ལ་བལྟ་ཡ་ད། ཨོ་ད་ད་ད་ཀ་སི་ཊ་མར་ཏིས་སླེབས་སོང་ར་དེ། ཀ་སི་ཊ་མར་ད་ཏིས་སླེབས་སོང་ར། ད་ད་ཚོང་ཏིས་ཤིག་ཡ། ཏིས་ཤིག་ཚ་ཚ་ཏིས་སྟོང་པ་ཆེ་ར། ལའིབ་འགྲོ་ཡིན་པ་ད་ཟེར། ཡུ་ཊུབ་ནང་ལའིབ་ཅིག་འགྲོ་ཡིན་པ། ཨ་ནི་འོ་འདི་གི་ཨ་ནི་ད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 ་རང་བྱས་ར། ཨ་ནི་རྗེས་ལ་ད་ཨ་ནི་རྒྱུ་ལ་ནང་ལ་འགྲོ་དུས་ཨ་ནི་ནང་ལ་པཱ་ལགས་མ་ལ་ཏིས་སྟོན་འོ་ར། སྐྲ་དེ་ག་འདི་པཱ་ལགས་པཱ་ལགས་དེ་གི་མདུན་གཏུབ་ལ་དོ་འོར་དེ་པཱ་ལགས་སྔོན་མ་ལ་འོར་ན་མདུན་གཏུབ་མདུན་གཏུབ་ལ་ཡོ། པཱ་ལགས་ལེར་དག་པ་4G་ཀཊ་བྱས་ལེ་མེ་བོག་སིང་རྩེ་མཁན་ཚོ་ག་འདི་དུ་སྐྲ་ཐུང་ཐུང་དུ་བ་ལེ། འོ་འདི་ཤ་ལེ་ང་གི་པཱ་ལགས་རི་ཨེག་ཤན་ད་ཧ་གོ་ཡོད་ར། ཡིན་ནས་ལྟ་བ་ད་པཱ་ལགས་ག་ལེ་དུ་མེ། ཨ་ནི་ཁྱེད་ཚོ་ངའི་ལའིབ་ནང་ལེན་ཡས་ཅིག་དེ་ག་ལོར་ད་ངའི་ལའིབ་ལྟ་འདོད་ཡོད་ན་ར། དགོང་དག་རྟག་པར་ཆུ་ཚོད་8་པ་8་དང་ཕྱེད་ཀ། 8་དང་ཕྱེད་ཀ་ཡང་མིན་ན་9་པ། 8་དང་ཕྱེད་ཀ་ནས་9་པ་ད་དེ་ཚོ་དེ་རིང་གི་ལ་ང་རྟག་པར་ཡུ་ཊུབ་ནང་ལའིབ་ཏུ་འགྲོ་ཡོད་ར། ཨ་ནི་ཁྱེད་ཚོ་ལྟ་ཡ་འདུག་ག་ཡོད་ན་ཡ། དགོང་དག་ཆུ་ཚོད་ཡ་8་དང་ཕྱེད་ཀ་ནས་9་པ་གི་ལ་ཡ་ད་སླེབས་ཤག་ན་འགྲིག་གོ་ར་མེད། ང་འདི་ལི་རེད་ཡ། མ་གཞི་ཁྱེད་ཚོ་ནོ་ཊི་ཕི་ཀེ་ཤན་ལི་རེད་ར། ཨ་ནི་ཁྱེད་ཚོ་ལྟ་འདོད་ཡོད་ན་འོ་འདི་ལ་ལྟ་ན་ཏིས་འགྲིག་གོ་ར། ངས་འོ་འདི་ལ་ཁྲོམ་ས་ཏིས་སྟོན་གྱི་ཡོད་ར། ལའིབ་ལ་ཡ། ཁྲོམ་ས་རུ་ཏིས་སྟོན། སོ་སོ་ཕ་མ་ཚོ་ཏིས་སྟོན། ཨ་ནི་ཨེ་འདི་རུ་ཏིས་བྱེད་ཡ་ཡ། སོ་སོ་ཏིས་ཧ་ཧུ་ཨེ་འདི་རུ་ཡ་ཏིས་ཞིག་སྟོན་གྱི་ཡོད་ར། ཁྱེད་ཚོ་ལྟ་འདོད་ཡོད་ན་འོ་ནི་དགོང་དག་ཡ་ཆུ་ཚོད་8་དང་ཕྱེད་ཀ་ནས་9་པ་བར་དུ་མེད། ཡུ་ཊུབ་ནང་རང་བཙན་ཤོར་ར། ངའི་མིང་སར་ཆི་ད་ཁྱེད་ཚོ་ལི་ར། ཡབ། ད་ད་ཚོང་འདི་ཞིག་རྒྱག་གོ། མི་ལས་ཤི་ད་མི་མང་པོ་སླེབས་དོ། ཕ་བུ་ར་ཁང་འདི་དོ་དེ། ཨ་མ་མི་འདུག་མི་བང་གོ་བྲིས་ཏེ་ཤ། ད་ཚོང་འདི་ཞིག་རྒྱག་གོ་ར། Let's go. हम हैं बाजारों के, सबकी नजर यहाँ है, हर चीज राज है। अब है जो है वो समा है, तुम रह सके तो रबा है। अब है जो है वो समा है, तुम रह सके ऐसी जीत, अब चाहे जिंदगी। ऐसी चीज। གཉིས་པ་མ་རེད། གཉིས་པ་ད་ང་རེད་སོ། གསུམ་པ་ལ། གསུམ་པ་ལ། ད་ངས་སྐྲ་གཏུབ་པའི་སྐྲ་གཏུབ་ཀྱི་འགྲོ་དེ། སྐྲ་གཏུབ་ཀྱི་འགྲོ་མི་འདུག་བོད་པའི་དཀའ་ལས་རྒྱག་འོ་རེད། ག་རེ་དཀའ་ལས་རྒྱག་བོད་པ་མི་འདི་ཚོ་སབ་ཇི་ཉོ་ས་འདིར་ད་འདི་སབ་ཇི་རེད། དེ་ནས་ཡར་འགྲོ་རེད། ཡ། ལ་བ་ས་ད་འདི་རེད། ཡར་འགྲོ་རེད། དཀའ་ལས་རྒྱག་འགྲོ་རེད། ཨ་ན། ཞི་ལེ་ད་གའི་སི་ཁྱེད་ཚོ་འདི་ལྟ་ཚུལ་བདེ་པོ་ཡོད། ཕ་སབ་ཇི་ཉོ་ས་འགྲོ་ཡོད་རེད། ད་སབ་ཇི་མར་ཀེཊ་འགྲོ་ཡོད། ཁྱེད་ཚོ་སབ་ཇི་མར་ཀེཊ་འགྲོ་ལྟ་དུས་ཡོད། བ་སི་ཊེ་ཤན་འགྲོ་ལྟ་དུས་ཡོད། པ་ལི་ང་ལ་ཡ་ཁྱེད་ཚོ་ལ་སབ་ཇི་ཉོ་ས་དང་ཨེ་འདི་རུ་སྟོན་པར་འགྲོ་ལེ་འདི་ར། ཨེ་འདི་མ་རེད། ང་ཚོའི་བོད་པ་མི་ཡ་ཨེ་འདི་རུ་ལྟ་དུས་མ་གཞི་སབ་ཇི་མར་ཀེཊ་དང་བ་སི་ཊེ་ཤན་འགྲོ་སུ་དེ་ར། जनकपुरी गेट है, राजा महाराजा ने गेट बनाया। ये देखो लोहा ऐसा ऐसा, पहले घोड़ा जाते समय, बंद करते समय ऐसा करते ये। ओए, मैं बोल रहा हूँ, हमारे लोग है ना, ऐसा ऐसा नहीं देखते। Guys, ཁྱེད་ཚོ་ང་ཁྲིད་དང་ཁྱེད་ཚོ་ཨེ་འདི་ལྟ་དུས་ཡོད། ཆོ་མེད་ཅིག་ཡོད་ཡ། སབ་ཇི་བཙོང་ས་འགྲོ་ད་ཡ། ཨ་ནི་བ་སི་ཊེ་ཤན་འགྲོ་དང་། ऐसा ऐसा लोहा ऐसा। ཨེ་འདི་རུ་ལྟ་དུས་ཡོད་ཁྱེད་ཚོ། པ་ལི་ང་ལ་ཁྱེད་ཚོ་ལ་འོ་འདི་སྟོན་ད་ལེ་འདུག་ར། ལྟ་དུས་ཡོད་ཁྱེད་ཚོ། ལྟ་དུས་ཡོད་ན་ཀོ་མེན་ཊི་བྲིས་ད་ཡོད། ཧ་མ་ལྟ་ཡོད་ཁྱེད་ཚོ། ངས་ལྟ་ན་ལྟ་ཐུབ་མ་བསམ་གྱི་འདུག་ར། ཁྱེད་ཚོ་སི་ཀིབ་བྱེད་ང་ཧ་གོ་ཡོད་ར། ཁ་ན་ན་པུ་ར་རྒྱ་གར་ཅིག་ར། ཨོ་ཨ་ནི་ད་ལྟ་པ་ལ་ཡ་དེ་ལ་སླེབས་སོང་ར། ང་སེམས་པ་པ་ལ་ནང་ལ་ད་ཁ་ལོག་ཏུ་ནང་ལ་འདི་འདི་རུ་སྐྲ་གཏུབ་པའི་འདི་ལའོ་སོང་ས། པ་ལ་ཧོབ་དེ་མེད་སླེབས་སོང་ར། ཨ་འདི་ད་ལྟ་རང་ང་ལ་ཌིའུ་ཊི་ལ་ས་ཌིའུ་ཊི་ལོག་ད་པ་ལ་དེ་ལ་སླེབས་སོང་ར། ཨ་ནི་ད་རང་སྐད་ཆ་དྲིས་པ་མཐོང་ས་ཁྱེད་ཚོ་རི་ཨེག་ཤན་འགྲོ་མི་སྲིད་པས་མ་རེད། ད་ད་རིང་དགོང་དག་ང་ཌིའུ་ཊི་རེད། ཌིའུ་ཊི་གསུམ་པ་རེད་ལ་སོང་ན། པ་ལ་ང་ལ་གའི་སི་ཁྱེད་ཚོ་ལ་ཨེ་འདི་ལས་འདུག་ར། སབ་ཇི་བཙོང་ས་དང་བ་སི་ཊེ་ཤན་དང་ད་ང་ཚོ་སྡེ་བ་ལ་ཡ་ཉི་མ་རྒྱ་གར་རྒྱལ་པོའི་ཁང་པ་ཅིག་ཡོད་ར་ཡ། གེ་ཊི་འགྲོ་ཡ། ཨེ་འདི་རུ་སྟོན་ནས་ངས་ལྟ་ན་ཁྱེད་ཚོ་ལྟ་ཡི་རེད་བསམ་གྱི་མི་འདུག་ར། གལ་སྲིད་ཁྱེད་ཚོ་ལྟ་འདོད་ཡོད་ན་ང་ལ་ད་མིན་ན་ངས་ང་རང་དུས་ཚོད་བཏོན་ནས་རྒྱབ་ཀ་འགྲོ་ར། བི་ཌིའོ་རོ་ཡ། ངས་བསམ་ན་ལྟ་ཡི་རེད་བསམ་གྱི་མི་འདུག་མ་རེད། ང་ཚོ་བོད་པ་ལས་དུས་ད་ཅིག་བོད་པ་ཁོ་རང་ང་སྟོན་ན་ཨེ་འདི་རུ་ཅིག་ལྟ་ཡི་རེད་བསམ་གྱི་འདུག་ར། གཞན་པ་རྒྱ་གར་གྱི་ཅིག་ཨེ་འདི་རུ་ད་སབ་ཇི་མར་ཀེཊ་ད་བ་སི་ཊེ་ཤན་རུ་ད་ལྟ་ཡི་རེད་བསམ་གྱི་མི་འདུག་ར། ཁྱེད་ཚོ་ང་ཆེན་ན་ཁྲིད་ད་ར། ཡ། ཨ་ནི་འོ་གའི་སི་ད་ད་རིང་གི་བརྙན་ཐུང་འདི་ད་ར་ཙམ་བཞག་ཡ་ར། ད་ད་རིང་དམིགས་བསལ་ཅིག་སྟོན་ཡ་མི་འདུག་མ། འོ་འདི་ད་རྟག་པར་ཌེ་ལི་བི་ལོག་འགྲོ་ཆ་ཡི་འདུག་ར། ག་ལེ་ག་ལེ་མ། ཨ་ནི་ད་ད་ལྟ་ཊི་བེ་ཊན་ཊེག་ལ་དེ་ཡ་ད་རྗེས་ལ་མགྱོགས་པོ་སླེབས་ལ་ཡོད་ར། ཨ་ནི་ཁྱེད་ཚོ་ཡ་ངས་ལྟད་མོ་གཟིགས་གཟིགས་བྱེད་ད་ར། ཁྱེད་ཚོ་མཐོང་གི་རེད་མ། འོ་འདི་གི་ཨ་ནི་ཊི་བེ་ཊན་ཊེག་མགྱོགས་པོ་སླེབས་རེད། ད་རིང་བརྙན་ཐུང་ད་ར་ཙམ་བཞག་ཡ། ད་དམིགས་བསལ་སྟོན་ཡ་མི་འདུག་ར། ད་ད་ད་དེ་བཤད་འགྲོ་ངས་དེ་བལྟས་དེ་ཡ། ད་དུས་ཚོད་ཡ་ཟིན་འགྲོ་འདུག་ར། འོ་འདི་ད་ད་ལའིབ་འགྲོ་ཡ་པ་ང་འོ་འདི་གི། ཡབ། ད་རིང་བརྙན་ཐུང་ད་ར་དེ་ཚང་མ་ཡག་པོ་བལྟས་ཡོད་ན། བརྙན་ཐུང་དེ་ལ་དགའ་རྟགས་སྤྲད་དང་མཆན་བྲིས་དྲན་པ་མ་བརྗེད་རོགས་བྱེད་ར། ཨ་ནི་ཚོགས་ཞུགས་གནང་མིན་ཚོགས་ཞུགས་གནང་རོགས་བྱེད། ཡ་ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་གོ། བའི་བའི། ཚེ་རིང་། ཨོཾ་ཨ་ར་པཛྲ་ན། ཏི་ཏི་ཏི།